རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148བོད་ཟླ་11ཚེས་11དང་ཕྱི་ཟླ་དང་པོའི་ཚེས་13གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་གུས་པ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་ནག་གཞུང་གིས་བྲག་འགོ་རྫོང་དུ་མུ་མཐུད་དེ་བོད་མི་ཚོར་བཙན་གནོན་བྱེད་ཀྱི་ཡོད་པའི་སྐོར་གཟིགས་རོགས་གནང་། བོད་ཁམས་བྲག་འགོ་རྫོང་རྒྱ་ནག་ས་གནས་སྲིད་གཞུང་གིས་དེང་སྐབས་གུང་ཁྲན་ཏང་ཡོན་ལས་བྱེད་དང་ཉེན་རྟོག་པ་ཆེད་གཏོང་བྱས་ཏེ་བྲག་འགོ་ཁུལ་གྱི་མང་ཚོགས་ཀྱི་ཁྱིམ་ཚང་ཁག་ནང་ལྟ་སྐོར་དང་སྔོག་བཤེར་བྱས་ཏེ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དང་ཆོས་ལུགས་དང་འབྲེལ་བའི་དངོས་པོ་རྣམས་བདག་ཉར་མི་ཆོག་པའི་དམ་དྲག་བྱེད་བཞིན་པའི་གནས་ཚུལ་བཙན་བྱོལ་ནང་བཞུགས་པའི་ཁམས་བྲག་འགོའི་ཡུལ་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། སྤྱིར་རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་10པའི་ཟླ་མཇུག་ཏུ་བྲག་འགོ་དགོན་ཆེན་གྱི་སློབ་གྲྭ་རྩ་གཏོར་བཏང་བ་མ་ཟད། མཐོ་ཚད་ཕུ་གྲུ་99ཡོད་པའི་སྟོན་པའི་སྐུ་བརྙན་ཆེ་ཤོས་ཤིག་དང་། མ་ཎི་འཁོར་ལོ་45དང་། རྒྱལ་བ་བྱམས་པའི་སྐུ་བརྙན། གྲྭ་ཤག་བཅས་མང་པོ་གཏོར་བཤིག་བཏང་བ་མ་ཟད། མང་ཚོགས་ལ་དྲག་གནོན་བྱས་ཏེ་མི་མང་པོ་ཤི་རྨས་བྱུང་བའི་གནས་ཚུལ་སོགས་རིམ་པར་བྱུང་ཡོད་པ་རེད། ཡང་བོད་དང་རྒྱ་གར་འབྲུག་བཅས་ཀྱི་ས་མཚམས་འབྲོག་ལམ་ཁུལ་དུ་རྒྱ་ནག་གཞུང་ནས་འཛུགས་སྐྲུན་གྱི་ལས་གཞི་ཁག་ཅིག་སྤེལ་བཞིན་ཡོད་པ་རེད་འདུག་རོའི་ཊར་གསར་འགྱུར་ཁང་ནང་ཐོན་པར་གཞིགས་ན། བོད་དང་རྒྱ་གར་འབྲུག་བཅས་ཀྱི་ས་མཚམས་འབྲོག་ལམ་ཁུལ་དུ་རྒྱ་ནག་གཞུང་ནས་འཛུགས་སྐྲུན་གྱི་ལས་གཞི་ཁག་ཅིག་སྤེལ་གྱི་ཡོད་པ་རེད་འདུག་དེ་ནི་ཨ་རིའི་གྲངས་ཐོའི་བསྟི་གནས་ཁང་Hawkeye360ཞེས་པ་དེས་འཁོར་སྐར་བརྒྱུད་དེ་བཤད་པ་ཞིག་ཡིན་པ་རེད་འདུག་ཁུལ་དེར་དེ་སྔ་མེད་པའི་མིའི་སྡོད་གནས་དང་གྲོང་ཚོ་ཁག་ཅིག་རྒྱག་བཞིན་ཡོད་པ་དང་། རྒྱ་ནག་གཞུང་ནས་ལས་གཞི་དེ་ནི་ཡུལ་མི་ཚོའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད་ན་ཡང་། མང་པོས་གནད་དོན་དེའི་ཐད་དོགས་ཟོན་གནང་གི་ཡོད་པ་རེད་འདུག་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་གསུངས་པར། རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་རྒྱུན་དུ་ནས་རྩོད་གཞི་ཡོད་པའི་ས་ཁུལ་དེར་སྔར་ལས་ལྷག་པ་རྒྱ་ནག་གི་ཕྱོགས་སུ་ཟླ་སྒྲིལ་གཏོང་རྒྱུའི་ཇུས་ངན་ཞིག་ཡིན་པ་གསུངས་འདུག་ཡང་བཙན་བྱོལ་བོད་མི་གཉིས་ནས་འདས་པའི་མི་ལོ་མང་པོའི་རིང་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་ལྷག་དཀར་སྲུང་བརྩི་ཞུ་མུས་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་བེ་ཨེ་རི་ཡ་དུ་བཞུགས་མཁན་བསྟན་པ་འཇམ་དབྱངས་ལགས་ནས་ལོ་10ལྷག་དང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་བཞུགས་མཁན་སངས་རྒྱས་སྐྱབས་ལགས་ནས་ལོ་4ལྷག་བསྟུད་མར་གཟའ་ལྷག་པ་འཆར་ཅན་ཁུལ་དེའི་རྒྱ་མིའི་གཞུང་ཚབ་ཏུ་ཕྱིན་ཏེ། རྒྱ་ནག་གཞུང་གིས་ད་ལྟ་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་དང་། ༸གོང་ས་མཆོག་གི་སྐུའི་ལྷག་དཀར་སྲུང་བརྩི་དང་བསྟུན་ལས་འགུལ་སྤེལ་བཞིན་པ་རེད་འདུག་ཁོང་གཉིས་ནས་གནམ་གཤིས་ཀྱི་གྲང་ངར་དང་གཞན་དཀའ་ངལ་ཁག་ལ་འཛེམ་ཟོན་མེད་པར་བོད་དོན་གྱི་ལས་གཞི་སྤེལ་བ་དེ་ནི་གཞུང་ཚབ་ཀྱི་རྒྱ་རིགས་ལས་བྱེད་ཚོ་དང་ཁུལ་དེར་འབྱོར་བའི་མི་ཚོགས་མང་པོར་བོད་དོན་དྲིལ་བསྒྲགས་ཀྱི་ལས་གཞི་རླབས་ཆེན་ཞིག་སྤེལ་གྱི་ཡོད་པའི་སྐོར་སྤྱི་ཚོགས་དྲ་རྒྱ་ཁག་གི་ནང་མང་པོས་མཆན་བཀོད་པ་མཇལ་རྒྱུ་འདུག་བསྟན་པ་འཇམ་དབྱངས་ལགས་ནས་ད་བར་བོད་དོན་ཐད་ལས་གཞི་ཟས་བཅད་ངོ་རྒོལ་ལ་སོགས་པ་དང་། ཡང་སངས་རྒྱས་སྐྱབས་ལགས་ནས་ཐག་རིང་གི་ཞི་བའི་གོམ་བགྲོད་ལ་སོགས་པའི་ལས་གཞི་སྣ་མང་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་རེད་འདུག་གཤམ་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ད་ལྟའི་ཆར་ཨ་མི་རི་ཀའི་ནང་ཅ་དངོས་དང་བཟའ་བཅའི་གོང་ཚད་རྣམས་འདས་པའི་མི་ལོ་40འི་ནང་བྱུང་མ་མྱོང་བའི་སྔ་ལོའི་ནང་བརྒྱ་ཆ་7ཙམ་འཕར་ཡོད་པ་རེད་འདུག་དེ་ནི་ད་ལྟའི་སྐབས་ཀྱི་ཏོག་དབྱིབས་ཀྱི་ནད་ཡམས་ལ་རྐྱེན་པས་བཟོ་གྲྭ་ཁག་དང་ཚོང་ལས། ཁ་ལོ་སོགས་ཀྱི་མི་མང་པོས་སོ་སོའི་ལས་ཀ་འདོར་གྱི་ཡོད་པ་དང་། དེས་རྐྱེན་པས་བཟའ་བཅའ་དང་དངོས་ཟོག་རྣམས་དུས་ཐོག་ཏུ་ས་གནས་ཁག་ཏུ་འབྱོར་གྱི་མེད་པར་དཀོན་པོ་ཆགས་པར་བརྟེན། དེ་ཚོའི་རིན་གོང་ཡང་འཕར་གྱི་ཡོད་པའི་སྐོར་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་འགྲེལ་བརྗོད་གནང་འདུག་ཡང་ཆབ་སྲིད་ཀྱི་མི་སྣ་དང་གཞན་ཁག་ཅིག་གིས་རྒྱལ་ཁབ་ནང་བཟའ་བཅའ་དང་དངོས་ཟོག་རྣམས་ཀྱི་རིན་གོང་ཚད་ལས་བརྒལ་བ་འཕར་བ་ནི་སྲིད་གཞུང་ནས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་སྲིད་ཇུས་ཡག་པོ་ཞིག་མེད་པ་དང་ཕྱོགས་མང་པོ་ནས་འཐུས་ཤོར་གཏོང་གི་ཡོད་པའི་སྐོར་ཡང་གླེང་གི་ཡོད་པ་རེད་འདུག་ཡང་ད་ལྟའི་ཆར་འཛམ་གླིང་གང་སར་ཏོག་དབྱིབས་ནད་དུག་དེ་བཞིན་ཁྱབ་གདལ་ཧ་ཅང་ཆེན་པོ་འགྲོ་བཞིན་པའི་སྐབས་དེར། ཉེ་དུས་ཀྱི་ཉིན་ཁ་ཤས་ཀྱི་གྲངས་ཐོར་གཞིགས་ན། ཨ་མི་རི་ཀའི་གྲོང་ཁྱེར་ཆེ་ཁག་ནིའུ་ཡོག་བོ་སི་ཊོན། ལོས་ཨན་ཇེ་ལིས་ལ་སོགས་པ་ཁག་ཅིག་གི་ནང་ནད་དུག་གི་ཁྱབ་ཚད་ཅུང་ཙམ་ཆུང་དུ་འགྲོ་གི་ཡོད་པའི་རྣམ་པ་ཐོན་ཡོད་པ་རེད་འདུག་དེ་ནི་འདས་པའི་ཏོག་དབྱིབས་ཀྱི་དུས་ཡུན་གྱི་ཉམས་མྱོང་ལ་གཞིགས་ན་ཕྲན་བུ་བཟང་ཕྱོགས་ཤིག་ཡིན་པ་ནད་དང་ཏོག་དབྱིབས་ཀྱི་ཆེད་ལས་པ་ཚོས་ཚོད་དཔག་གནང་གི་ཡོད་པ་རེད། དེ་ཙམ་མ་ཟད། སྨན་སྦྱོར་གྱི་བཟོ་ལས་ཁང་ཕའི་ཛར་ནས་ཀྱང་མི་རིང་བར་ཨོ་མི་ཁྲོན་ཏོག་དབྱིབས་ཀྱི་སྔོན་འགོག་སྨན་ཁབ་དེ་སླེབས་ཀྱི་ཡོད་པ་གསུངས་འདུག་ཡིན་ན་ཡང་སྤྱིར་ནད་དུག་རྣམས་དུས་ནས་དུས་སུ་འགྱུར་བ་འགྲོ་བཞིན་ཡོད་སྟབས། འགོག་ཁབ་དེས་སྐབས་དེར་ཕན་ནུས་ཇི་ཙམ་ཞིག་ཡོང་གི་ཡོད་མེད་དེ་ད་ལྟ་ཚོད་དཔག་དཀའ་བ་ཞིག་ཡིན་པ་རེད་འདུག་ཡང་བྱང་ཀོ་རི་ཡས་ཉེ་དུས་སུ་བསྟུད་མར་དམག་གི་མཚོན་ཆའི་ཚོད་ལྟ་བྱས་པར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་གནད་ཡོད་མི་སྣ་ཁག་ཅིག་དང་བཟོ་ཚོང་ལས་ཁང་ཞིག་ལ་བཀའ་ཆད་བཏང་གནང་འདུག་དེ་ཚོ་ནི་བྱང་ཀོ་རི་ཡའི་མི་དྲུག་དང་ཨུ་རུ་སུའི་མི་གཅིག་གཞན་བཟོ་ཚོང་ལས་ཁང་གཅིག་བཅས་ཀྱིས་ཨུ་རུ་སུ་དང་རྒྱ་ནག་ནས་དམག་འཐབ་ཀྱི་མཚོན་ཆའི་ཅ་དངོས་རྣམས་བྱང་ཀོ་རི་ཡའི་ནང་དུ་དབོར་འདྲེན་བྱེད་པར་མཐུན་འགྱུར་བྱེད་མཁན་ཡིན་པ་འགྲེལ་བརྗོད་གནང་འདུག་བྱང་ཀོ་རི་ཡས་ཉེ་དུས་སུ་དམག་དོན་གྱི་མཚོན་ཆའི་ཚོད་ལྟ་རིམ་པར་གནང་ཡོད་པར། ཁུལ་དེར་ཡོད་པའི་ཨ་རིའི་མཐུན་ཕྱོགས་ཀྱི་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་ལྟ་བུར་སོ་སོའི་བདེ་འཇགས་ཀྱི་ཐད་ལ་དེ་སྔ་དང་མི་འདྲ་བར་སེམས་འཚབ་བཟོས་ཡོད་པ་རེད་འདུག་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་འགྲོ་བཞིན་པའི་སྐབས་དེར། གྲོང་ཁྱེར་ཝི་ཡེ་ནའི་ནང་དུ་ཡུ་རོབ་ཀྱི་བདེ་འཇགས་དང་མཉམ་འབྲེལ་གྱི་རུ་ཚོགས་OSCEཡིས་གྲོས་མོལ་གྱི་ཚོགས་འདུ་ཞིག་བསྡུ་སྐོང་གནང་པ་དེ་ལམ་ལྷོང་བྱུང་མེད་པ་རེད་འདུག་ར་ཤི་ཡས་བརྗོད་དོན་ལ། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ར་ཤི་ཡའི་དགོས་དོན་གཙོ་བོ་དེ་ཡུཀ་རེན་དེ་བཞིན་ནེ་ཊོ་ཡི་ཚོགས་མིའི་གྲས་སུ་མི་འཇུག་རྒྱུ་དེ་ཡིན་པ་དང་། དེའི་ཐད་ཁོང་ཚོས་ཡ་ལན་བྱེད་ཀྱི་མེད་སྟབས། གྲོས་མོལ་བྱེད་ཐབས་མི་འདུག་ཅེས་བཤད་འདུག་ད་ཆ་ར་ཤི་ཡ་དང་ཡུཀ་རེན་གྱི་རྩོད་རྙོག་འདི་ནི་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཀྱང་གལ་ཏེ་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་པ་ཡིན་ན། དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་ཡིན་པ་གསུངས་ཡོད་པ་རེད་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།